ཨོ་སླར་ཡང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་ལ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། དེ་རིང་ངེད་ཀྱིས་ཡང་གུང་སེང་དང་སྟབས་བསྟུན་གྱི་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ད་བརྙན་ཐུང་དེ་ག་རེ་ཡིན་ལབ་ན། སོ་སོའི་གི་མི་ཚེ་ནང་གི་ད་ག་ལ་སེམས་འགུལ་ཐེབས་ས་གི་མི། Who inspire you the most? Who motivate you the most? རེད་བ། དེ་འདྲའི་སྒང་ལ་ཡིན། ད་སོ་སོ་ག་ལ་རྩ་བའི་ད་སོ་སོའི་གི་མི་ཚེ་ནང་ད་མང་པོ་ཅིག་ཡོད་རེད། སེམས་འགུལ་དང་ཨ་ནི་སོ་སོ་སློབ་གསོ་ལེན་ས་གི་མི་མང་པོ་ཅིག་ཡོད་རེད་བ། ད་རྩ་བའི་ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཡིན་རེད་བ། ང་རང་རྩ་བའི་བླ་མ་ཡིན། དེ་བཞིན་གྱི་ཕ་མ་རེད། དེ་ནས་མི་མང་པོ་ཅིག་ཡོད། དེ་རིང་གི་མི་དེའི་སྐོར་ལ་བཤད་ནའི་རེད། ཨ་ནི་ང་གློག་བརྙན་འཁྲབ་མཁན་ཅིག་རེད། གློག་བརྙན་འདི་དཔེ་སྙིང་རྗེ་མོ་ཞིག་འདུག་ཟླ་ཉིན་ལོ་2019་གི་ཟླ་གཞུག་ལ་ང་དེ་ནས་མར་ཅིག་གུང་སེང་ཕྱིན། ད་ཛུ་རིག་ནས་མར་ཅིག་ལྡི་ལི་བར་དུ། ཨ་ནི་འདིའི་དུས་ཚོད་དེ་ལ་གནམ་གྲུ་ནང་ལ་ད་ལྟད་མོ་ལྟ་དུས། ཨ་ནི་ད་ལྟ་ལྟད་མོའི་གི་མིང་ལ་ད་ཇོ་ཀར་རེད་ཤག་ཇོ་ཀར་རེད་ཤག་ཇོ་ཀར་ལབ་འདུག་ཨ་ནི་ལྟད་མོ་འདི་དཔེ་སེམས་འགུལ་ཐེབས་སོང་། ལྟད་མོ་འདི་ངས་ཐེངས་མ་དང་པོ་ལྟ་དུས་ཞེ་དྲག་ཡག་པོ་གོ་ཚོད་མ་སོང་། ཡང་བསྐྱར་ཐེངས་མ་གཉིས་པ་ལྟ་ཡིན། ཐེངས་མ་གཉིས་པ་ལྟ་ནས་ད་ཆ་ཚང་འདྲ་པོ་ཅིག་གོ་ཚོད་སོང་། འདིའི་རྗེས་ལ་ཨ་ནི་ལྟད་མོ་འདི་གི་ནང་ལོགས་ནས་སོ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 ་སློབ་གསོ་ལེན་བྱས། ལག་ལེན་གྱི་སློབ་གསོ་རྐྱང་རྐྱང་རེད་ཤག་ཨ་ནི་དེ་ག་ལྟད་མོ་འདི་གི་འཁྲབ་མཁན་མི་དེ། ད་ཁོ་རང་གི་སྐོར་དེ་ལ་རྗེས་ལ་ད་ཁོ་རང་གི་བཀའ་སློབ་དང་ཚང་མ་ལོ། ཨ་ནི་ངེད་ཀྱི་དེ་ན་དེ་ནས་མར་ད་ཨིན་ཇི་སྐད་བྱས། ཨ་ནི་དེ་བར་བོད་ཡིག་ཐོག་ནས་བྲིས་བཞག་ཡོད། དེ་ད་ལྟ་ཨ་ནི་ད་ལྟ་རྣམ་པ་ལྷན་རྒྱས་ཀྱི་སྤྱན་ལམ་དུ་ཕུལ་ཡ་ཡིན། སྤྱིར་བཏང་སེམས་འགུལ་ལབ་ན་སེམས་འགུལ་དེ་ལག་ལེན་གྱི་སེམས་འགུལ་ཅིག་དགོས་རེད་བ། ཡང་ཅིག་གི་སུ་སེམས་འགུལ་ཐེབས་སོང་ལབ་ན་ཡང་ཅིག་བཞག་བཞག་ཁྱད་མ་རེད་བ། ད་མི་ཚེ་ལབ་ཡ་དེ་སོ་སོ་འདས་པའི་མི་ཚེ། མ་འོངས་མི་ཚེ། ད་ལྟའི་མི་ཚེ་ཡོད་རེད་བ། ད་མ་འོངས་མི་ཚེ་དེ་སླེབས་རྒྱུ་རེད། ད་ལྟའི་གི་མི་ཚེ་ད་སོ་སོ་ད་ལྟའི་བྱེད་བཞིན་པ་དེ་རེད་བ། ཨ་ནི་འདས་པའི་མི་ཚེ། ད་སོ་སོ་མི་ཚེ་ནང་གོ་སྐབས་ཡོད་རེད་བ། ཨ་ནི་གོ་སྐབས་གཅིག་ཡང་བསྐྱར་ཤོར་ཚར་ན་གོ་སྐབས་གསར་པ་ཅིག་སླེབས་ཡོད་རེད་བ། དེ་འདྲའི་གོ་སྐབས་ལེན་དེ་གལ་ཆེན་པོ་རེད་འདུག་བ། ད་ངེད་ཀྱིས་ད་ལྟ་ལྟད་མོ་དེ་ནས་ཨ་ནི་ཅིག་སློབ་གསོ་མང་པོ་ཞེ་པོ་ཅིག་རག་སོང་། གློག་བརྙན་ད་ལྟ་འཁྲབ་སྟོན་པ་ཁོ་རང་གི་བཀའ་སློབ་ཞིག་ཡོད་རེད། དེ་ནས་སློབ་གསོ་དཔེ་མང་པོ་རག་སོང་། དེ་ནས་ངེད་ཀྱིས་ད་ང་རང་ལག་ལེན་ཨ་ནི་ད་ག་ལ་བར་དངོས་སུ་ད་ལག་ལེན་བསྟར་རེ་འགོ་བཙུགས་པ་ཡིན། རྩ་བའི་ང་ཚོ་ཆོས་ལབ་ཡ་དེ་ད་སེམས་པ་བཟང་པོ་བྱས་རེད། བྱང་ཆུབ་སེམས་དཔའ་བྱས་རེད། ལག་ལེན་གྱི་ཆོས་དེ་སོ་སོ་དངོས་སུ་ད་ག་ལ་བ་རེད། ལག་ལེན་ཅིག་བསྟར་དགོས་ཀྱི་རེད་བ། ཡང་ཆོས་ལབ་ཅིག་མེད་པ། ཆོས་ལབ་དེ་ཞེ་པོ་གཏིང་ཟབ་པོ་འགྲོ་ན་ཡང་ཅིག་གི་ཆོས་ལབ་དེ་ད་ཅིག་ད་ལྟ་སྤྱིར་བཏང་སོ་སོ་འདི་ག་སློབ་སྦྱོང་སྦྱང་ཡ་མང་པོ་ཡོད། གྲ་རྒྱས་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་ཆོས་ལབ་དེ་ད་ལས་སླ་པོའི་ཐོག་ནས་བཤད་ན་ནི་བྱང་ཆུབ་སེམས་དཔའ་སྒོམ་ཡ་དེ་རེད་བ། སོ་སོ་སྐྱིད་པོ་རང་སྐྱིད་པོ་གཞན་སྐྱིད་པོ་བྱས་དེ་རེད་བ། ད་ལྟ་འདི་གི་ཁོ་རང་གི་འདི་བཀའ་སློབ་དེ་ནང་ལོགས་ལས། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་རང་གཅེས་འཛིན་གཞན་གཅེས་འཛིན། བྱང་ཆུབ་སེམས་དཔའ། ཨ་ནི་དངོས་ཡོད་གནས་སྟངས་འདི་འདྲའི་སྒང་ལ་མང་པོ་ཞེ་དྲག་འདུག་ང་དེ་ནི་དེ་ང་ད་ལྟ་མི་མང་པོ་གི་ད་ལྟ་ང་རང་གི་སེམས་འགུལ་ད་ནི་ད་ཐེབས་ས་དེ་ད་མི་མང་པོ་ནང་ད་ཁོ་རང་གཅིག་ཡིན། ཨ་ནི་ཁོ་རང་དང་འབྲེལ་བའི་ཐད་ལ་ད་ད་རིང་ཁོ་རང་གི་བཀའ་སློབ་དེ་ཉན་ནས་བྱས་ནས་ད་ལྟ་བར་དུ་སོ་སོ་སེམས་འགུལ་ཐེབས། སོ་སོ་དངོས་ནས་ལག་ལེན་བསྟར་བྱ་རྒྱུ། ཨ་ནི་ད་ལྟ་ཁར་སེམས་འགུལ་དེ་ཁ་ཙམ་གཅིག་པུ་མེད་པ་བྱས། ཨ་ནི་ལག་ལེན་གྱི་སེམས་འགུལ་ག་རེ་ག་རེ་བྱས་མེད་དེ་འདྲའི་སྒང་ལ་བཤད་ཀྱི་ཡིན། ཨ་ནི་ཁོ་རང་གི་ད་ལྟ་ལྟད་མོ་དེ་མིང་ལ་དེ་རེད་ད། ཇོ་ཀར་ལབ་འདུག་དེ་ལྟད་མོ་དེ་རེད། ཨ་ནི་ཨེག་ཊར་ཁོ་རང་རང་རེད། ཨ་ནི་ང་རང་གི་ད་ལྟ་གི་ཨ་ནི་ད་ལྟ་སེམས་འགུལ་ཐེབས་ས་གི་མི་དེ་ཁོ་རང་རང་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་གི་ད་ལྟ་ལྟད་མོ་དེ་ནང་ལ་ད། I used to be think my life was a tragedy ལབ་ཡོད་རེད། But now I realize that it was nothing but comedy ལབ་ཡོད་རེད། ད་དོན་དག་ཆུང་ཆུང་ཡིན་པའི་བཟོ་འདྲ་ཅིག་ཡོད་རེད། ལྗིད་ཁོག་ཆེན་པོ་ཞེ་པོ་ཡོད་རེད། ད་དེ་སོ་དངོས་སུ་ལག་ལེན་བསྟར་ན། ད་དེ་ནས་མར་ད་སོ་སོ་གི་ད་ང་རའི་གི་ད་ད་ལྟ་དེ་མི་ད་མི་དེ་ཚོའི་གྲས་ནས་སློབ་གསོ་ལེན་ནས་ད་སོ་སེམས་འགུལ་ཐེབས་བྱས་ནས་ལག་ལེན་ག་རེ་ག་རེ་བསྟར་ཡོད་མེད་དེ་འདྲའི་སྒང་ལ་ད་ད་ལྟ་སྐད་ཆ་ཁ་ཤས་ཅིག་བཤད་ཀྱི་ཡིན། དེ་གི་རྗེས་ལ་ནི་ཁོ་རང་ཁ་ཅིག་གི་ད་ལྟ་བཀའ་སློབ་རིན་ཐང་ཅན་ཞེ་པོ་མཐོང་གི་འདུག་ང་ནི་དྲང་པོ་བཤད་པ་རེད་བ། འདི་བོད་ཡིག་ལ་ཕབ་བསྒྱུར་བྱས་ཡོད་རེད་བ་ལ། ད་བོད་ཡིག་ནང་ལོགས་ལ་བཀོད་བཞག་ཡོད་རེད། ད་ད་ལྟ་ང་ཚོ་མང་ཆེ་བ་ཅིག་ཨིན་ཇི་ཤེས་ཀྱི་རེད། ཡང་ཨིན་ཇི་མ་ཤེས་མཁན་ཁག་ཅིག་ཡོད་རེད། ཁོ་ཚོའི་ཆེད་དུ་ཡིན། ད་ག་རང་ཡིན། དེ་རིང་གི་བརྙན་ཐུང་དེ་ཚང་རྣམ་པ་ལྷན་རྒྱས་ཚོ་ལྷོད་ལྷོད་ཅིག་གཟིགས་རོགས་གནང་། སྤྲོ་པོ་ཅིག་གཟིགས་རོགས་གནང་། སྐྱིད་པོ་ཅིག་གཟིགས་རོགས་གནང་། འདི་རྒྱལ་ཡུམ་ཆེན་མོ་2020་གི་ད་ལྟ་འདི་ཨ་ནི་རྐང་རྩེད་སྤོ་ལོ་འགྲན་བསྡུར་དེ་ད་ལྟ་ཀ་ལི་མེ་ཏོག་ལ་རྩེད་ཀྱི་ཨ་ནི་བང་བསྒྲིགས་པ་རེད། དེ་དུས་ཀྱི་སྐབས་དེ་གི་ད་ཀ་ལི་མེ་ཏོག་གི་དྲུང་ཆེ་ཨོ་རྒྱན་འཇིགས་མེད་ལགས་དང་འབྲེལ་བ་བྱུང་བྱས། ད་མ་འོངས་པ་ད་ཨ་ནི་ད་ལྟ་ཁོ་རང་ཚོ་གི་ད་ལྟ་རྐང་རྩེད་སྤོ་ལོ་རྩེད་མཁན་ཚང་མ་ལོ་ལ་ད་ཨ་ནི་ད་ལྟ་མཐུན་རྐྱེན་སྦྱོར་ཡས་དང་དེ་འདྲའི་སྐོར་ལ་ག་ལ་ ཨ་ནི་བཀའ་མོལ་དེ་འདྲ་བྱུང་སོང་། གང་ཡག་ཡག་དང་གང་དྲག་དྲག་ཅིག་གནང་ཡག་གི། ཨ་ནི་དེ་གི་ཐོག་ལ་ད་ཞལ་འདེབས་དེ་འདྲའི་ཕུལ་ཡག་གི་གོ་སྐབས་བྱུང་སོང་། ཡིན་ན་ཡང་སྟབས་མ་ལེགས་པ་ཅིག་ལ་ད་ནད་ཡམས་དེ་གི་རྐྱེན་གྱིས་ད་ད་ལྟ་རྒྱལ་ཡུམ་ཆེན་མོའི་གི་རྐང་རྩེད་སྤོ་ལོའི་2020་དེ་ད་རྩེ་བྱུང་མ་སོང་། ད་ཡིན་ན་ཡང་ད་འདི་ནང་ལོགས་ལ་ད་སོ་སོའི་གི་ངོས་ནས་ད་ཅིག་དངུལ་ཁྲ་ལ་ཕྲན་བུ་ཅིག་ཞལ་འདེབས་ཅིག་ཕུལ་ཡག་བྱུང་སོང་། དེ་ཚང་མ་ལོ་ཨ་ནི་གོ་སྐབས་རེད་བསམ་གྱི་འདུག་ཨ་ནི་དེ་ནས་གྲོགས་པོའི་རུ་ཁག་ད་ལྟ་ག་རེ་རྡ་རམ་ས་ལ་ལ་ད་ག་ལོག་གནས་མཁན་ཚང་མ་ལོག་གིས་མཁྱེན་གྱི་རེད། གྲོགས་པོ་རུ་ཁག་ལབ་དེ་མ་སྐུལ་དང་བླངས་ཀྱི་རུ་ཁག་ཅིག་རེད། ཁོ་རང་ཚོ་ལ་མ་རྩ་དམིགས་བསལ་གང་ཡང་ཡོད་མ་རེད། ཁོ་རང་ཚོ་ཕོ་གསར་རྐྱང་རྐྱང་དང་བླངས་ཅིག་རེད། ཁོ་ཚོས་ཀྱི་ལྷག་དཀར་ནམ་ཡིན་ལ་ད་ཅིག་ད་ལྟ་བཞུགས་སྒར་གྱི་གླིང་སྐོར་ཁུལ་དེ་ཚོ་ཆ་ཚང་ལོ་ད་གཙང་མ་བཟོ་ཡས་དང་འགན་འཁྱེར་གྱི་འདུག་དམིགས་བསལ་གྱི་ད་རྡ་རམ་ས་ལ་སྔོན་ལ་ཨ་ནི་ད་ལྟ་ཕུང་པོ་བདག་མེད་དེ་འདྲ་ལས་ཁོ་རང་ཚོ་གི་འགན་འཁྱེར་བྱས་ད་ཆ་ཚང་ཅིག་མེ་སྲེག་བཏང་ཡ་ལ་སོགས་པ་ཆ་ཚང་ཅིག་གནང་བསྡད་ཀྱི་འདུག་ཨ་ནི་ཁོ་ཚོ་ལས་ད་སྔ་ཕྱི་བར་གསུམ་གྱི་ད་ཅིག་ཡར་མར་རྒྱབ་སྐྱོར་ཞུ་བའི་གོ་སྐབས་བྱུང་སོང་། དེ་ཚོ་ཚང་མ་ལོ་ད་ཨ་ནི་གོ་སྐབས་རེད་བསམ་གྱི་འདུག་ཨ་ནི་ང་རང་ཡིན་ནའི་དཔེ་མི་སྲིད་དགའ་བོ་བྱུང་གི་འདུག་ཨ་ནི་དེ་ནས་ད་རྡ་རམ་ས་ལ་གི་ད་བཞུགས་སྒར་གྱི་སྲང་ལམ་ཁུལ་ལ་ད་ང་རང་ཚོ་གི་ད་ལྟ་ཁྱི་བདག་མེད་དཔེ་མི་སྲིད་མང་པོ་ཡོད་རེད། བདག་མེད་དེ་ཚོ་ལ་ད་ཡང་ཅིག་ཨ་ནི་སྔ་དགོང་དེ་འདྲ་ཞལ་ལག་ཕུལ་མཁན་དེ་འདྲ་ཡང་དང་བླངས་དེ་འདྲ་མང་པོ་ཡོད་རེད། ཨ་ནི་ཁོ་ཚོ་ལས་ད་ཡང་ད་ལྟ་ཅིག་ཨ་ནི་ད་ལྟ་ཅིག་ག་ལབ་དགོས། འབྲས་རིགས་དེ་འདྲ་རེད། ཨ་ནི་ད་ལྟ་ཕྱག་དངུལ་དེ་འདྲ་རེད། ཨ་ནི་དེ་འདྲའི་ཐོག་ནས་ཡང་ཅིག་སོ་སོའི་ངོས་ནས་ད་ཅིག་ཨ་ནི་སྤྲད་ཀྱི་གོ་སྐབས་དེ་འདྲ་བྱུང་སོང་། དེ་ཚོ་ལས་དཔེ་མི་སྲིད་དགའ་པོ་བྱུང་སོང་། ཨ་ནི་དེ་ཚོ་ཡང་དཔེ་མི་སྲིད་ཀྱི་ད་ག་ལབ་དགོས། སེམས་པ་བཟང་པོ་རེད་བསམ་གྱི་འདུག་ཨ་ནི་དངོས་ཡོད་ཀྱི་ད་ལག་ལེན་གྱི་ཆོས་རེད་བསམ་གྱི་འདུག་ཨ་ནི་ཁོང་ཚོ་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཁོང་ཚོ་གི་བརྒྱུད་བྱས་ང་ཚོ་ལ་གོ་སྐབས་ཅིག་རག་བསྡད་ཀྱི་འདུག་དེ་ཚོ་ཡང་དཔེ་མི་སྲིད་དགའ་པོ་བྱུང་གི་འདུག་ཞུ་བ་ཡིན། དེ་ནས་ཨ་ནི་ད་ལྟ་དགེ་འདུན་པ་ཁག་ཅིག་ལ་ཡང་ཁོ་རང་ཚོ་གི་ད་ལྟ་རྡ་རམ་ས་ལ་ཁུལ་ལ་དགུན་ཁའི་གི་གནམ་གཤིས་དེ་གྲང་ངར་ཆེན་པོ་ཡོད་དུས་ཡང་ཁོང་ཚོ་ལ་ད་ཅིག་དྲག་གཏམ་ལབ་ཀྱི་འདུག་ད་འདི་ནམ་རྒྱུན་གྲྭ་པ་གི་གཟན་སྒང་ལ་ཡང་ཐོད་པ་གྱོན་ཡ་མ་འཁྱག་ཡ་ཆེད་དུ་དེ་འདྲའི་གི་ཨ་ནི་ད་དྲག་གཏམ་ཁག་ཅིག་སྦྱིན་བདག་ཐོན་ཡ་གི་གོ་སྐབས་བྱུང་སོང་། དེ་ཚོ་ཡང་ད་ཆོས་ཞུ་བ་དེ་ཚོ་ལ་ད་ཁོང་ཚོ་ཆོས་བྱེད་དགོས་རེད། ང་ཚོས་ཁོང་ཚོ་ལ་ད་ཞབས་ཕྱི་འདྲ་པོ་བྱེད་རོགས་པ་དེ་འདྲའི་གོ་སྐབས་ཅིག་བྱུང་སོང་། དཔེ་མི་སྲིད་དགའ་པོ་བྱུང་སོང་། དྲག་གཏམ་ལབ་ཀྱི་འདུག་ད་འདི་ངའི་མིང་དེ་ངེས་ཀྱི་མི་འདུག་དྲག་གཏམ་ཡིན་ན་མིན་ན་ཏན་ཏན་ཤེས་ཀྱི་མེད། ད་དྲག་གཏམ་འདྲ་པོ་ཅིག་གོ་བསྡད་ཀྱི་ཡོད་ངས་དེ། དེ་འདྲའི་ཅིག་ད་ཁག་ཅིག་ལ་སྦྱིན་བདག་ཐོན་ཡ་གོ་སྐབས་བྱུང་སོང་། དེ་ཚོ་ཡང་ད་སོ་སོ་བསོད་ནམས་ཡིན་བསམ་གྱི་འདུག་ཨ་ནི་ད་མཐའ་མ་དེ་ལ་ད་ང་རང་ཚོ་ཆུང་ཆུང་ནས་ད་ཨ་མའི་ཁོག་པ་ནས་སྐྱེས་རེད། ཨ་ནི་ཕ་མའི་བྱམས་སྐྱོང་འོག་ལ་ད་བསྡད་རེད། ད་ཆུང་ཆུང་ནས་ཆུང་གྲོགས་མང་པོ་ཞེ་ཅིག་ཡོད་རེད། ང་འདྲ་པོ་ཡིན་ན་ད་མཉམ་ལས་གཅིག་པ་དང་ཐོག་མ་ཆ་ལ་མཉམ་ལས་རེད། ད་འཚར་ལོངས་བྱེད་ས་ཚང་མ་ལོ། དེ་ནས་ད་ལྟ་བོད་ཁྱིམ་སློབ་གྲྭ་ད་ཁག་གཉིས་གསུམ་ལ་འགྲིམས་ཡོད་རེད། ཨ་ནི་དེ་ནས་མཐོ་སློབ་འགྲོ་རེད། དེ་ནས་ད་ལྟ་གཞུང་ཞབས་ཅིག་བྱས་རེད། ད་ལྟ་དུས་ཡུན་དེའི་རིང་ལ་ད་གྲོགས་པོ་གྲོགས་མོ་མང་པོ་ཞེ་པོ་ཅིག་རག་ཡོད་རེད། ཨ་ནི་ང་ཚོ་ད་མི་ཚེ་ལ་འགྱུར་བ་ཆེན་པོ་ཅིག་སླེབས་དུས་ཁ་ཅིག་གནས་སྟངས་ཡག་ཐག་ཆོད་ཆགས་ཀྱི་འདུག་ཁ་ཅིག་གནས་སྟངས་འབྲིང་ཙམ་ཆགས་ཀྱི་འདུག་ཁ་ཅིག་གནས་སྟངས་ཞན་པོ་སྒང་ལ་བསྡད་བསྡད་ཀྱི་འདུག་བ། ཨ་ནི་ཁོ་ཚོའི་ཡང་ཁ་ཅིག་ལ་ད་རོགས་པ་བྱས་དེ་འདྲའི་གོ་སྐབས་བྱུང་སོང་། ཁ་ཅིག་སྨན་ཁང་ལ་ལྷག་དེ་འདྲའི་ཕ་མ་སྤུན་ཀྱག་མེད་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་ཁ་ཅིག་ཡང་ད་སོ་སོ་གནས་སྟངས་ཅིག་ཞེ་དྲག་མེད་པ་ཅིག་ཡོང་ཁུངས་ཞེ་དྲག་མེད་པ་ཅིག་ཡང་ཕ་མ་སྤུན་ཀྱག་གི་གནས་སྟངས་སྐྱོ་བོ་བྱས་ཏེ་ཁོ་ཚོ་ལ་རོགས་པ་བྱེད་ཡས་དེ་འདྲའི་གོ་སྐབས་དེ་འདྲའི་བྱུང་སོང་། ཨ་ནི་དེ་ཚོ་ཡིན་ད་གྲོགས་པོ་ལས་དེ་ཚོ་ད་ཡང་སོ་སོ་ད་ལྟ་དུས་ཡུན་གཅིག་རིང་གྲོགས་པོ་བྱས་དེ་རྗེས་བྱས་དེ་འདྲ་གང་ཡང་མ་རེད་བ། ད་མི་ཚེ་རིང་པོ་ཡིན་དུས་ད་སོ་སོ་ད་ལྟ་བར་དུ་ཤེས་བཞག་རྒྱུ་དེ་ད་ཕར་ཕྱོགས་ཀྱི་ཚུར་ད་ག་ལ་བར་ཡ་ལན་མ་བྱས་ན་ད་བྱས་མེད་རེད་མ་གཞི། དེ་མིན་སོ་སོ་ནམ་རྒྱུན་དུ་བདེ་བ་ཡོད་རྒྱུ་དེ་ཚོ་ལ་ད་ཅིག་སོ་སོ་ད་བྱེད་ཐུབ་ས་དང་སྙོབ་ཐུབ་ས་ལ་ད་གང་ཡོང་ཅི་ཡོང་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད། རོགས་པ་དེ་འདྲ་ད་ང་རང་ཚོ་རོགས་པའི་གནས་སྟངས་ལ་དཔག་པའི་ད་དེ་འདྲའི་འདྲ་བོ་ཅིག་ཡིན། This is the first Oscar and fourth nomination for Joaquin Phoenix. Hi. So, hi. God, I'm full of so much gratitude right now. And I do not feel elevated above any of my fellow nominees or anyone in this room, because we share the same love, the love of film, and this form of expression has given me the most extraordinary life. I don't know what I'd be without it. But I think the greatest gift that it's given me, and many of us in this room, is the opportunity to use our voice for the voiceless. I've been thinking a lot about some of the distressing issues that we are facing collectively. And I think at times we feel, or we're made to feel, that we champion different causes. But for me, I see commonality. I think whether we're talking about gender inequality or racism or queer rights or indigenous rights or animal rights, we're talking about the fight against injustice. We're talking about the fight against the belief that one nation, one people, one race, one gender, or one species has the right to dominate, control, and use and exploit another with impunity. I think that we've become very disconnected from the natural world, and many of us, what we're guilty of is an egocentric worldview, the belief that we're the center of the universe. We go into the natural world and we plunder it for its resources. We feel entitled to artificially inseminate a cow, and when she gives birth, we steal her baby, even though her cries of anguish are unmistakable. And then we take her milk that's intended for her calf and we put it in our coffee and our cereal. And I think we fear the idea of personal change because we think that we have to sacrifice something to give something up. But human beings at our best are so inventive and creative and ingenious. And I think that when we use love and compassion as our guiding principles, we can create, develop, and implement systems of change that are beneficial to all sentient beings and to the environment. Now, I've been a scoundrel in my life. I've been selfish. I've been cruel at times, hard to work with, and ungrateful. But so many of you in this room have given me a second chance. And I think that's when we're at our best, when we support each other, not when we cancel each other out for past mistakes, but when we help each other to grow, when we educate each other, when we guide each other towards redemption. That is the best of humanity. I wanna, when he was 17, my brother wrote this lyric. He said, "Run to the rescue with love and peace will follow." Thank you. ཚང་མ་ལོག་གིས་ངེད་ཀྱི་བརྙན་ཐུང་དེ་ལྷོད་ལྷོད་ཅིག་གཟིགས་ཡོད་ཤག་རེད། སྤྲོ་བོ་བྱུང་ཡོད་ཀྱི་རེད། ཨ་ནི་འདི་ཡང་བརྙན་ཐུང་འདི་གི་བརྒྱུད་བྱས་ཡང་ངས་འདི་བྱས་ཡིན་ལབ་ནས་ཡུལ་གལ་བཤད་ཀྱི་མེད་ད། ཡང་ལྷན་རྒྱས་ཚོ་འདི་ཡིན་གཅིག་གཅིག་དགོངས་རོགས་བྱེད་ཡ། ཨ་ནི་ཡང་ང་རང་གི་ད་ལྟ་ཅིག་གློག་བརྙན་འདི་འདྲས་བརྒྱུད་བྱས་ད་ལྟ་མི་དེ་འདྲས་བརྒྱུད་བྱས་སེམས་འགུལ་ཐེབས་སོང་ལབ་ནས་འདི་ད་རིང་བརྗོད་གཞི་འདི་ཡིན། ཨ་ནི་ལྷན་རྒྱས་ཚོ་གི་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་ཤག་རེད། སྤྲོ་བོ་བྱུང་ཡོད་ཤག་བརྩི་གི་ཡོད་ང་རང་ཡིན་ནའི། ཨ་ནི་གལ་སྲིད་ད་ལྟ་ངེད་ཀྱི་བརྙན་ཐུང་འདི་ཁྱེད་རང་ཚོ་གི་གལ་སྲིད་སྤྲོ་བོ་བྱུང་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་དགའ་རྟགས་སྐྱོན་རོགས་གྱིས། མཆན་འགོད་རོགས་གྱིས། ཨ་ནི་ད་ལྟ་མངགས་ཞུ་གནང་རོགས་གྱིས། ཨ་ནི་བརྒྱུད་སྤེལ་གང་མང་མང་གནང་རོགས་གྱིས་ལབ་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་དགོས། ཨ་ནི་འཕྲོད་བསྟེན་གང་ཟབ་གནང་རོགས་གནང་། སྤྲོ་བོ་བྱས་ནས་བཞུགས་རོགས་གནང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།